ཨ་ཧྥེ་རི་ཁ་གླིང་ཆེན་གྱི་རྒྱལ་ཁབ་ཚོས་ཟླ་བ་འདིའི་ཟླ་མཇུག་ཏུ་ཨུ་རུ་སུའི་གྲོང་ཁྱེར་སན་ཕི་ཏར་སི་བར་གྱི་ནང་ཨུ་རུ་སུ་དང་ཧྥེ་གླིང་བར་གྱི་ལྷན་ཚོགས་ཐེངས་གཉིས་པའི་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་དང་། ལྷན་ཚོགས་དེ་བཞིན་ད་ལྟ་མོ་སི་ཀོ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱེད་མུས་ཡིན་པ་ལ་མ་ལྟོས་པར། ཨ་ཧྥེ་རི་ཁ་གླིང་ཆེན་དང་ཨུ་རུ་སུ་ཡི་བར་ཕན་ཚུན་མཉམ་ལས་ཡར་རྒྱས་གཏོང་ཐབས་དང་། དེ་བཞིན་བདེ་འཇགས་དང་འདྲ་མཉམ་སོགས་ཀྱི་བརྗོད་གཞིའི་ཐོག་ནས་བགྲོ་གླེང་བྱ་རྒྱུ་རེད་འདུག། གནད་དོན་དབྱེ་ཞིབ་པ་ཚོས་ད་རེས་ལྷན་ཚོགས་དེའི་ཐོག་ལ་ཆབ་སྲིད་དང་འབྲེལ་བ་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་ཧྥེ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་སན་ཕི་ཏར་སི་བར་གྱི་ལ་ཕེབས་ཡོད་མེད་ནི་ལྷན་ཚོགས་དེའི་རྒྱལ་ཁ་ཐོབ་ཡོད་མེད་ཀྱི་ཚད་གཞི་ཞིག་ཏུ་ཆགས་རྒྱུ་རེད་འདུག། So I think there'll be a lot of focus on ངས་བསམ་ན་ལྷན་ཚོགས་དེའི་ཐོག་ལ་མི་སུ་སུ་མཉམ་ཞུགས་བྱས་ཡོད་མེད་དེ་མི་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་སྔོན་2019ལོ་ལ་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་མ་བྱས་གོང་ལ། ཧྥེ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་43ལྷན་ཚོགས་ཐེངས་དང་པོ་ཡི་ཐོག་ལ་མཉམ་ཞུགས་བྱས་ཡོད་པ་རེད། 19 summit. ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེས་ཨ་ཧྥེ་རི་ཁ་གླིང་ཆེན་གྱི་རྒྱལ་ཁབ་ཁག་ལ་འབྲུ་རིགས་དང་རྡོ་སྣུམ་གྱི་རིན་གོང་འཕར་བཅུག་ཡོད་པ་རེད། They're under a lot of pressure with what's happening in ཡུ་ཁུ་རེན་གྱི་དམག་འཁྲུག་དེས་ཚོང་ཟོག་གི་རིན་གོང་འཕར་ཆག་ཐད་ཤུགས་རྐྱེན་ངན་པ་ཐེབས་པ་རེད། དེ་བཞིན་དུ་ཝ་ག་ནར་གླས་དམག་ཚོགས་པ་དང་འབྲེལ་བ་ཡོད་པའི་དོན་དག་མང་པོ་ཞིག་གིས་ཨ་ཧྥེ་རི་ཁ་གླིང་ཆེན་ནང་གི་མི་ཚོ་ལ་གནོན་ཤུགས་ཆེན་པོ་འཕྲད་བཅུག་པ་རེད། དེ་ཚོ་ཚང་མ་ཨུ་རུ་སུ་ལ་མཚོན་ན་སྟོབས་ཤུགས་རྒྱ་སྐྱེད་གཏོང་བའི་གོ་སྐབས་ཤིག་ཡིན་པ་རེད། Its place on the global stage as well. ད་ལན་ཚོང་དོན་ནི་ལྷན་ཚོགས་དེའི་བརྗོད་གཞི་གཙོ་བོ་ཆགས་རྒྱུ་རེད་འདུག། I think there will be talk about trade. ངས་བསམ་ན་ཚོང་དོན་སྐོར་ལ་བགྲོ་གླེང་མང་བ་རྒྱག་རྒྱུ་རེད། ཨུ་རུ་སུ་དང་ཧྥེ་གླིང་བར་གྱི་ཚོང་དོན་གྱི་འབྲེལ་ལམ་ཧ་ལས་པ་ཉུང་ཉུང་རེད། ད་ཕན་རྒྱ་ནག་དང་ཡོ་རོབ་མནའ་འབྲེལ་ནི་ཧྥེ་གླིང་གི་ཚོང་ཤག་ཆེ་ཤོས་གཉིས་ཡིན་པ་རེད། Partners with Africa. ཨུ་རུ་སུ་ཡིས་ཨ་རི་དང་ཨ་རི་ཡི་མཐུན་གྲོགས་རྒྱལ་ཁབ་ཚོ་ཡི་ཉེས་ཆད་ལ་གཡོལ་ཐབས་བྱེད་བཞིན་ཡོད་པ་རེད། No African countries have ད་བར་དུ་ཧྥེ་གླིང་གི་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་བཅད་ཡོད་པ་མ་རེད། ཨུ་རུ་སུ་ལ་མཚོན་ན་ཨ་ཧྥེ་རི་ཁ་གླིང་ཆེན་ནི་ཁེ་བཟང་ཆེན་པོ་ཡོད་པའི་ཁྲོམ་ར་ཞིག་རེད། 2008ལོ་ལ་ཨུ་རུ་སུ་ཡིས་ཇོར་ཇི་ཡ་ལ་བཙན་འཛུལ་བྱས་པ་དང་། དེ་བཞིན་2014ལོ་ལ་ཐོག་མར་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་རྗེས་སུ། ནུབ་ཕྱོགས་ཀྱི་ཁྲོམ་རས་ཨུ་རུ་སུ་ལ་སྒོ་བརྒྱབ་པའི་རྐྱེན་གྱིས་ཨུ་རུ་སུ་ཡིས་ག་དུས་ཡིན་ན་ཡང་རྒྱལ་ཁབ་གཞན་པའི་ས་ནས་ཁྲོམ་ར་གཉེར་ཐབས་བྱས་དང་བྱེད་བཞིན་པ་རེད། ད་ལྟ་ཧྥེ་གླིང་དང་ལ་ཏིན་ཨ་མི་རི་ཀ་གླིང་ཆེན། ཨེ་ཤེ་ཡ་གླིང་ཆེན་བཅས་ནི་ཁོ་ཚོ་ཡི་ཁྲོམ་ར་རྒྱ་སྐྱེད་གཏོང་སའི་དམིགས་འབེན་དུ་གྱུར་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྱི་ཟླ་2པའི་ནང་གྲོས་ཆོད་ཅིག་བཞག་སྟེ་ཨུ་རུ་སུ་ཡིས་དམག་འཁྲུག་མཚམས་བཞག་ནས་ཡུ་ཁུ་རེན་གྱི་མངའ་ཁོངས་ནས་དམག་མི་ཡོད་ཚད་ཕྱིར་འཐེན་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྐབས་དེ་ལ་རྒྱལ་ཁབ་141གིས་རྒྱབ་སྐྱོར་བྱས་ཡོད་ཀྱང་། ཨ་ཧྥེ་རི་ཁ་གླིང་ཆེན་གྱི་རྒྱལ་ཁབ་གཉིས་ཀྱིས་རྒྱབ་སྐྱོར་བྱས་མེད་པ་དང་། རྒྱལ་ཁབ་15ཡིས་འོས་ཤོག་བླུགས་མེད་པ་རེད། I mean, Russia benefited from that. དོན་དག་དེས་ཨུ་རུ་སུ་ལ་ད་དུང་གྲོགས་པོ་འགའ་ཤས་ཡོད་པ་གསལ་པོ་མཚོན་ཡོད་པ་དང་། ཧྥེ་གླིང་རྒྱལ་ཁབ་འགའ་ཤས་ཤིག་གིས་འཛམ་བུ་གླིང་ལ་ཁོ་རང་ཚོ་སོ་སོ་ལ་གཞན་དང་མ་འདྲ་བའི་ཕྱི་འབྲེལ་སྲིད་ཇུས་དང་ལྟ་བ་ལངས་ཕྱོགས་ཡོད་པ་དང་། སྲིད་ཇུས་དེ་དག་གིས་ཁོ་ཚོ་ཡི་རྒྱལ་ཁབ་ཀྱི་ཁེ་ཕན་མཚོན་ཡོད་པའི་བརྡ་ཞིག་བསྟན་གྱི་ཡོད་པ་རེད། And those reflect our interests, our national interests. ཡང་ཌི་ཟ་ལི་ལེ་གིས་མུ་མཐུད་ནས་བརྗོད་དོན་ལ། རྒྱལ་ཁབ་ཅིག་གིས་ཨ་ཧྥེ་རི་ཁ་གླིང་ཆེན་གྱི་དབུ་ཁྲིད་ཚང་མ་ལྷན་གཅིག་ཏུ་བསྡུས་པའི་བྱེད་སྟངས་དེས། འཛམ་གླིང་གི་གར་སྟེགས་ཐོག་ལ་ཨ་ཧྥེ་རི་ཁ་གླིང་ཆེན་གྱིས་སོ་སོ་ཡི་མཚན་གནས་སྲུང་སྐྱོབ་བྱེད་པའི་བྱ་གཞག་ལ་གནོད་བྱས་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།